འཛམ་གླིང་ཞི་བདེ་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་རེད། ད་འདི་སིའི་ཤེས་ཡོན་གྱི་ཟབ་སྦྱོང་ཐོག་ལ་ད་ཕེབས་བསྡད་མཁན་སློབ་སྤྱི་པ་སངས་ལགས། ད་ག་ནང་བཞིན་དགེ་བཤེས་བསྟན་འཛིན་ཚེ་ལེགས་ལགས་དང་། དགེ་བཤེས་བསྟན་འཛིན་དམ་ཆོས་ལགས་རང་ལ། ད་ག་ནང་བཞིན་ང་ཚོ་ཤེས་རིག་ལས་ཁུངས་ཀྱི་བསྟན་འཛིན་པད་མ་ལགས། ཨ་ནི་ཕྱག་རོགས་ཁོ་རང་ཚོ་གཉིས་བྱས། ཨ་ནི་རྒན་ལགས་རྣམ་པ་ཚོ། ངས་སྤྱིར་བཏང་གི་ཤེས་ཡོན་གྱི་ད་དགེ་རྒན་ལ་ཟབ་སྦྱོང་ཕུལ་དགོས་རེད་བསམ། ད་སྔོན་འགྲོ་སློབ་གྲྭའི་རྒན་ལགས་ལབ་མཁན་དེ་དངོས་གནས་དྲང་གནས་འདུག་བྱས་པ་དེ་སྔོན་འགྲོ་སློབ་གྲྭ་རྒན་ལགས་ལས་རྩ་ཆེ་ཆེ་དང་འགན་ཆེ་ཆེ་དངོས་གནས་ཡོད་མ་རེད། སྤྱིར་བཏང་སློབ་གྲྭའི་ནང་ལ་མང་པོ་ཅིག་གིས་འཛིན་གྲྭ་11་12་ལབ་མཁན་ཚོ་ཞེ་པོ་ཅིག་གལ་ཆེན་པོ་དང་ཅིག་ཞེ་པོ་ཅིག་ཡིན་པའི་བཟོ་འདྲ། དམའ་རིམ་དང་སྔོན་འགྲོ་ལབ་མཁན་དེ་ཚོ་ཏོག་ཙམ་ཅིག་འདི་ནམ་ཡང་མ་རེད། ང་དགེ་རྒན་བྱས་མྱོང་མཁན་ཅིག་དང་སློབ་སྤྱི་རྒྱུན་རིང་པོ་ཅིག་ད་རྒན་འཁོགས་མ་ཆགས་བར་དུ་སློབ་གྲྭའི་ནང་འཛུལ་མཁན་མི་ཅིག་ཡིན་པའི་ཆ་ནས་སྔོན་འགྲོ་སློབ་གྲྭ་དང་། ཨ་ནི་དམའ་རིམ་སློབ་གྲྭ་གི་དགེ་རྒན་ལས་རྩ་ཆེ་ཆེ་དང་གལ་ཆེ་ཆེ་དཀའ་ལས་ཁག་ཁག་ཆེ་རྩ་བ་ཉིད་ནས་ཡོད་མ་རེད། དེང་སང་ཁྱེད་ཚོ་དངོས་གནས་དྲང་གནས་འགན་ཆེན་པོ་ཞེ་པོ་ཅིག་དང་གནད་འགག་ཆེན་པོ་ཞེ་པོ་ཅིག་གི་ཨ་ནི་བང་རིམ་འདི་ལ་ཁྱེད་ཚོ་སློབ་སྦྱོང་དང་སྤྲད་གནང་མཁན་དེ་ཧ་ཅང་སོ་སོ་དངོས་གནས་ང་འགན་ཆེན་པོ་ཅིག་འདི་ན་སླེབས་ཤག་བསམ་དྲན་དགོས་རེད་མ་གཏོགས། དམའ་རིམ་ཡིན་སྔོན་འགྲོ་ཡིན་སོ་སོ་ཏོག་ཙམ་སྐྱོ་ཡིན་ནམ་ཡང་མ་དྲན་ཨ། ཁྱེད་ཚོ་ལས་གལ་ཆེ་དངོས་གནས་དྲང་གནས་ཡོད་མ་རེད། དེ་ཙང་ད། ཐོག་མ་དེ་ཤེས་རིག་ལས་ཁུངས་ཀྱི་འགན་ལེན་པའི་སྐབས་ལ་ཨ་ནི་ངས་བསྟན་འཛིན་པད་མ་ལགས་ལ་ད་སིའི་ཤེས་ཡོན་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ག་རེ་ག་རེ་གནང་བ་རེད། ད་ལྟ་བར་དུ་གྲུབ་འབྲས་ག་ཚད་ཐོན་ཡོད་རེད། འདིའི་སྐབས་དེ་ངས་ཞུས་པའི་སྐབས་ལ་ཨ་ནི་ད་བསྟན་འཛིན་པད་མ་ལགས་ཁ་རི་ཁ་ཐུག་ང་རང་གི་སེམས་པའི་ནང་ལ་དངོས་གནས་དྲང་གནས་ཤེས་རིག་གི་འགན་འཁྱེར་བའི་སྐབས་ལ་མི་གཅིག་གིས་གང་ག་དམིགས་བསལ་ཤུགས་བཏོན་དགོས་བསམ་ན་བཏོན་ཡག་གི་ནུས་པ་དེ་ཡོད་མ་རེད། ད་འདིའི་ནང་གི་ལས་བྱེད་དེ་ཚོ་འགན་འཁུར་མཁན་ལྷག་བསམ་ཤེས་ཡོན་ལྡན་པ་ཤ་སྟག་བྱས་ན་ཨ་ནི་འགན་འཁུར་ཡག་དེ་ལས་སླ་པོ་སྐྱིད་པོ། དེ་འདྲའི་ཅིག་ད་ཤེས་རིག་ལས་ཁུངས་འགན་འཁྱེར་ནས་ང་རང་གི་ཚོར་བ་དེ་འདྲའི་འདྲ་བྱུང་། ངས་ཐོག་མར་ཞུ་རྒྱུ་བྱུང་། ཐོག་མར་འགན་ལེན་པའི་སྐབས་ལ་དངངས་སྐྲག་རེ་ཅང་ཏོག་ཙམ་ཏོག་ཙམ་ཡོང་གི་འདུག་ཨ། ཆུང་ས་སློབ་གྲྭ་ཆེར་ཕྱིན་པའི་སྐབས་ལ་ད་དགེ་རྒན་དེ་ཚོ་ག་འདྲས་འདྲས་བྱས་ན། སློབ་ཕྲུག་དེ་ཚོ་སྤྱོད་པ་ག་འདྲས་འདྲས་བྱས་ཡོང་། ཕ་མ་དེ་ཚོ་གིས་དགའ་བསུ་རེ་བསུ་ཡ་ཅིག་མཐུན་འགྱུར་བྱེད་སྟངས་དང་ག་འདྲས་འདྲས་བྱུང་སོང་། ཏན་ཏན་སློབ་གྲྭ་ག་པར་ཕྱིན་པ་འདྲ་བྱས་ན། ས་གནས་ག་པར་ཕྱིན་པ་འདྲ་བྱས་ན། ཧོབ་དེ་ག་ལ་སེམས་པའི་ནང་ལ་སེམས་འཚབ་བྱུང་གི་རེད། སློབ་སྤྱི་ཡིན་པ་ཡིན་ན་ཡོང་གི་རེད། དགེ་རྒན་ཡིན་ན་ཡོང་གི་རེད་དེ། ཤེས་རིག་གི་འགན་འཁུར་བའི་སྐབས་ལ་ང་ཡང་དངོས་གནས་དྲང་གནས་སེམས་པའི་ནང་ལ། ལས་བྱེད་དེ་ཚོ་ག་འདྲས་འདྲས་བྱས་ན་སེམས་པའི་ནང་ལ་སེམས་འཚབ་ཅིག་ཏན་ཏན་བྱུང་སོང་། ཡིན་པ་ཡིན་ནའང་ཤེས་རིག་ལས་ཁུངས་ཀྱི་ཕྱག་ལས་གནང་མཁན་ཚང་མ་གཞོན་གཞོན། འདིའི་ནང་ནས་དགེ་རྒན་གནང་མྱོང་མཁན་དཔེ་མང་པོ་འདུག་འདི་ག་ང་སེམས་ཤུགས་ཅིག་སྤར་སོང་། ཤེས་རིག་ནང་ལ་དགེ་རྒན་གནང་མྱོང་མཁན་མང་པོ་ཡོད་ན་གནད་འགག་ཆེན་པོ་ཞིག་མཐོང་བསྡད་ཤག་དེའི་སྒང་ལ་བསྟན་འཛིན་པད་མ་ལགས་ད་ལྟ་སིའི་ཤེས་ཡོན་དང་ཨ་ནི་ཤེས་ཡོན་ལྷན་ཚོགས་འདི་འགན་འཁྱེར་མཁན་ད་བསྟན་འཛིན་པད་མ་ལགས་འགན་འཁུར་སྟངས་དེ་དངོས་གནས་དྲང་གནས་བསྔགས་བརྗོད་འོས་པ་ཅིག་མདུན་ལ་ཡིན་ན་བསྔགས་བརྗོད་བྱེད་ཡོད་མ་རེད། ད་ངའི་སེམས་པའི་གཏིང་ནས་ཚོར་བ་དེ་སླེབས་ཡོད་རེད། འགན་འཁུར་མཁན་དེ་ལ་བཟང་སྤྱོད་ལ་ཡིད་ཆེས། བཟང་སྤྱོད་མེད་པ་འདྲ་བྱས་ན་ཨ་ནི་དེ་ཏག་ཏག་ཅིག་འགྲོ་ཐུབ་མ་རེད་བསམ་དྲན་གྱི་ཡོད་རེད། དེ་ཙང་ངས་ཞིབ་འཇུག་བྱས་པའི་སྐབས་ལ་ཨ་ནི། ད་ཡང་བསྐྱར་ཞུ་ཤེས་ན་གནད་འགག་ཡོད་མ་རེད། རྡ་ས་བོད་ཁྱིམ་གྱི་ཡག་ཤོས་ ཅིག་བྱས་ཡོད་རེད། ད་ལྟ་བར་དུ་གི་སཱི་ཤེས་ཡོན་གྱི་ཟབ་སྦྱོང་མང་པོ་ཕུལ་བའི་ཁྲོད་ནས་ཡག་ཤོས་ཅིག་རྡ་ས་བོད་ཁྱིམ་གནང་ཡོད་རེད། ད་ག་ནང་བཞིན་མུ་སུ་རི་བོད་ཁྱིམ་ག་ལ་གང་འཚམ་གནང་ཡོད་རེད། ང་ཚོ་སྐྱོ་ཤོས་དེ་སམ་བྷོ་ཊ་བྱུང་ཡོད་རེད། དེ་དྲ་བརྙན་ཐོག་ནས་སམ་བྷོ་ཊ་འགན་འཛིན་སློབ་སྤྱི་ཚོ་ལ་ཞུ་རྒྱུ་བྱུང་། ད་སྐྱོ་ཤོས་དེ་ང་ཚོ་སམ་བྷོ་ཊ་བྱུང་ཤག་དེ་རིང་དེ་སམ་བྷོ་ཊ་གི་སྐུ་ཚབ་བཀའ་སློབ་གནང་མཁན། ད་ག་ནང་བཞིན་རྡ་ས་བོད་ཁྱིམ། ད་ག་ནང་བཞིན་མུ་སུ་རི་བོད་ཁྱིམ། ཁྱེད་ཚོ་གསུམ་གྱིས་ད་རྡ་ས་བོད་ཁྱིམ། སམ་བྷོ་ཊ། ཨ་ནི་མུ་སུ་རི་བོད་ཁྱིམ་གྱི་སྐུ་ཚབ་གནང་ནས་བཀའ་སློབ་གནང་པའི་སྐབས་ལ་དངོས་གནས་དྲང་གནས་སེམས་གཏིང་ནས། དངོས་གནས་སྔོན་འགྲོ་རྒན་ལགས་ཚོ་གི་ཟབ་སྦྱོང་དེ་རག་ནས་ཕར་ཕྱིན་ནས་ཕན་ཐོགས་ཡོད་པ་ཏན་ཏན་གནང་ས་རེད་བསམ་དྲན་སོང་། གང་ཟག་རང་ཉིད་ལ་ཚོར་བ་འདི་ག་ཚོད་ཤུགས་ཆེན་པོ་སླེབས་ཡོད་ན། རང་བཞིན་གྱིས་ཕར་ཕེབས་ནས་ཕྱག་ལས་ཡག་པོ་གནང་ཐུབ་རེད། རང་ཉིད་ལ་ཚོར་བ་མེད་པ་འདྲ་བྱས་ན་ཨ་ནི་གང་གནང་ཐུབ་རེད། ཏན་ཏན་གནང་ཐུབ་མ། ལྷག་པར་དུ་ད་ལྟ་རྒན་ལགས་གཅིག་གིས་གསུངས་སོང་ང་། སྒེར་སོ་སོ་གི་ཁྱིམ་ཚང་ནང་ད་ག་ནང་བཞིན་སྒེར་སོ་སོ་གི་བསམ་བློ་བཏང་སྟངས། སྒེར་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ། ད་ཁྱེད་ཚོ་ཨིན་ཇི་སྐད་ནང་མ་སོང་ལེ་ཝེལ་མང་པོ་ཅིག་ནང་འདུག་ཨ། འགྲོ་བའི་སྐབས་ལ་ཚོར་བ་ག་འདྲས། སེམས་མྱོང་ག་འདྲས་སླེབས་ཀྱི་ཡོད། ཨ་ནི་སྤྱི་ཚོགས་དང་སེམས་མྱོང་དང་བཟང་སྤྱོད་ཀྱི་ནི་སེམས་མྱོང་དེ་གནད་འགག་ཆེ་ཤོས་ཡིན་པ་ཅིག་ད་ཟབ་སྦྱོང་གནང་མཁན་ཚོ་གི་འདི་ག་ཚོད་ཁྱེད་ཚོ་སེམས་པའི་ནང་ལ་ཡང་འགྱུར་ལྡོག་བཏང་ཐུབ་པ་དེ་དགེ་བཤེས་ལགས་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་དེ་བཅར་བའི་སྐབས་ལ་དགེ་བཤེས་ལགས་བསྟན་འཛིན་ཚེ་ལེགས་ལགས་དང་དགེ་བཤེས་དམ་ཆོས་ལགས་གཉིས་ཆ་དམིགས་བསལ་གྱི་གཉིས་ཀ་མཐོང་སོང་ན་ཆུང་ཆུང་སྒང་ནས་དགོན་པ་ལ་ཕྱིན་པ་མིན་པ། འཛིན་གྲྭ་12་པ་ཐོན་ཚར་ནས་ཨ་ནི་མིའི་མི་ཚེ་གི་འདྲ་མ་འདྲ་མང་པོ་ཅིག་དོ་སྣང་བྱུང་ནས་ཨ་ནི་ཁོ་རང་གཉིས་འདུག་སེ་གནང་པ་དེ། གཞན་པ་དང་འདྲ་གི་མ་རེད་བསམ་དྲན་གོ་ཁྱེད་ཧ་ལས་པ། ཨ་ནི་ཁོ་རང་གཉིས་འགན་འཁུར་སྟངས་དེང་དུས་དང་སྲོལ་རྒྱུན་དང་གཉིས་ཆར་གྱི་སློབ་སྦྱོང་ཚད་ལྡན་ཡོད་པ། འདི་འདྲའི་ཅིག་རླབས་ཆེན་ཕྱག་ལས་གཞན་པ་དང་དགེ་རྒན་གྱི་ལས་ཀ་དེ་འགྲིག་གི་མ་རེད། དགེ་རྒན་གྱི་ལས་ཀ་དེ་གནད་འགག་ཆེ་བ་དང་རྩ་ཆེན་པོ། ད་དགེ་བཤེས་ཚེ་ལེགས་ལགས་དང་དམ་ཆོས་ལགས་གཉིས་དགོན་པའི་ནང་ལ་བཞུགས་གནང་བསྡད་པ་ལས། ད་འདི་འདྲའི་ཟབ་སྦྱོང་ལ་གོ་རྟོགས་སྤེལ། ཨ་ནི་ས་རཱ་མཐོ་སློབ་ལ་སློབ་སྦྱོང་དགེ་རྒན་གནང་། ད་ཁོ་རང་གཉིས་ཀྱི་ཤེས་ཡོན་དང་། ཁོ་རང་གཉིས་ཀྱི་ནུས་པ་དེ་ག་ཚད་ད་རྒྱ་ཆེར་འགྲོ་བ་རེད། དགེ་རྒན་ད་ལྟ་46་དེ་ཕེབས་མཁན་དེ་ཚོ་སློབ་སྦྱོང་རག་པ་དེ་རྒན་ལགས་གཉིས་ཀྱིས་དངོས་གནས་དྲང་གནས་དེ་འཕེལ་རྒྱས་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད། དེ་ལྷག་པར་དུ་འགན་བཞེས་སྟངས་འདི་གས་སློབ་སྦྱོང་སྤྲད་མཁན་སློབ་སྦྱོང་གཞན་དང་མ་འདྲ་སཱི་ཤེས་ཡོན་ཐོག་ལ་ཡང་འགན་འཁུར་འདི་འདྲའི་གནང་འདུག་གནང་པ་དེ་ལ་དངོས་གནས་དྲང་གནས་སྙིང་ཐག་པ་ནས་བསྔགས་བརྗོད་ཡོད་ཞུ་ཡ་ཡིན། སྔོན་མ་ངས་དེ་དགེ་བཤེས་ལྷག་རྡོར་ལགས་ཀྱིས་སཱི་ཤེས་ཡོན་གྱི་ཟབ་སྦྱོང་གི་སྐབས་ལ་དགེ་བཤེས་ལྷག་རྡོར་ལགས་བཀའ་སློབ་གནང་བསྡད་པ་ཅིག་ང་བསྔོ་བ་དང་ཁ་ཐུག་ཡག་པོ་ཞེ་པོ་བརྒྱབ། དེའི་སྐབས་དེ་དགེ་བཤེས་ལྷག་རྡོར་ལགས་ག་རེ་གསུངས་ཟེར་ན། ད་སཱི་ཤེས་ཡོན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་གི་དཔེ་ཐུགས་ལ་ཉེ་པོ་ཞེ་པོ་ཅིག་གལ་ཆེན་པོ། ད་སཱི་ཤེས་ཡོན་དེ་སྤེལ་ཡག་གི་དུས་ཚོད་དེ་ད་སླེབས་བསྡད་ཤག་སློབ་གསོ་བཏང་ཡག་གི་དུས་ཚོད་དེ། ཨ་ནི་ཁྱེད་ཚོ་ང་བརྟན་བཞུགས་ད་སྐུ་ཚེ་བརྟན་ཡག་དང་སྨོན་ལམ་བརྟན་བཞུགས་ད་རིམ་པ་མང་པོ་བསྐྱལ་ཡོད་རེད་པ། དངོས་གནས་དྲང་གནས་ང་ཡང་བརྟན་བཞུགས་དེ་ཁྱེད་ཚོ་སཱི་ཤེས་ཡོན་དེ་ཡག་པོ་ཅིག་སྤེལ་བ་འདྲ་བྱས་ན་བརྟན་བཞུགས་ངོ་མ་འདི་ཡིན། རྒྱལ་བ་རིན་པོ་ཆེ་གིས་གསུངས་སོང་། འདི་གོ་བའི་སྐབས་ལ་ང་རང་ཡང་སེམས་ཤུགས་འཕར་མ་འདྲ་བྱུང་། དངོས་གནས་དྲང་གནས། གོང་ས་མཆོག་གིས་བཀའ་གནང་བ་དེ་ད་སཱི་ཤེས་ཡོན་དེ་ག་ཚོད་གལ་ཆེན་པོ་འདི་སྤེལ་བ་འདྲ་བྱས་ན་གོང་ས་མཆོག་ལ་བརྟན་བཞུགས་ཕུལ་བ་ནང་བཞིན་ཡོད་པ་དེ་ཚོར་བ་ཤུགས་ཆེ་རུ་ཕྱིན། ཨ་ནི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ག་སོགས་དེ་ཟབ་སྦྱོང་དེ་རྒྱ་ཆེ་རུ་བཏང་། དགེ་རྒན་ལ་སློབ་སྦྱོང་སྤྲད་པ་དེ་གཞན་པ་ལ་སློབ་སྦྱོང་སྤྲད་པ་དང་ཁྱད་འདྲ་གི་མ་རེད། དེ་ཡིན་ཙང་ཁྱེད་རང་ཚོ་གིས་དངོས་གནས་དྲང་གནས་གལ་ཆེན་པོ་བརྩིས་ནས། ད་འདི་ཁྱེད་རང་ཚོ་མང་པོ་ཞེ་པོ་ཅིག་ཕེབས། ད་ག་ནང་བཞིན་ང་འདུག་སྟབས་ཚང་མ་བུད་མེད་རེད་ཤག་ད་ལྷག་པར་དུ་དམའ་རིམ་དང་སྔོན་འགྲོ་ལ་དགེ་རྒན་བུད་མེད་ལས་འཇོན་པ་དང་བུད་མེད་ལས་ཡག་ག་ཡོད་མ་རེད་ལབ་ན་མ་འགྲིག་ཡོད་མ་རེད། ཁྱེད་རང་ཚོ་གི་སྐུ་ལས་ཡོད་རེད། ལྷག་པར་དུ་ད་ལྟ་ཟབ་སྦྱོང་ཕེབས་མཁན་ཅིག་ཨ་བ་ཆུང་ཆུང་ཅིག་ཁྲིད་ནས་ཕེབས་འདུག་ཨང་། འདི་ག་ཚོད་གདོང་ལེན་བྱེད་ཡག་གི་སེམས་ཤུགས་ཡོད་པ་དེ་བསྔགས་བརྗོད་ཡོད། ཐུགས་རྗེ་ཆེ་སྙིང་ཐག་པ་ནས་ཞུ་ཡ་ཡིན། ཨ་ནི་གོང་ས་མཆོག་གིས་ད་སྔར་དང་མ་འདྲ་ད་ལྟའི་དུས་ཚོད་དེ། ད་ལྟའི་དུས་ཚོད་དེ་རྒྱལ་ཁབ་ཚང་མ་གཅིག་གིས་གཅིག་ལ་ཕར་སྒྲིག་བསྡད་པ་བཟོ་རེད། སྔོན་མ་དང་འགྲིག་མ་རེད། སྔོན་མ་ཡིན་ན་འཛམ་བུ་གླིང་ཁུག་ཀྱོག་གཅིག་ལ་དམག་འཁྲུག་ལངས། ཡང་མིན་ན་མུ་གེ་ཤོར་བ་འདྲ་བྱས་ན། འདི་གི་ཉེ་འགྲམ་རྒྱལ་ཁབ་ལ་དཀའ་ངལ་དུ་ཡོད་མ་རེད། ད་དེང་སང་འཛམ་བུ་གླིང་ཨིན་ཇིའི་ཚིག་ནང་གོ་ལོ་བྷ་ལའི་ཟེ་ཤན། ནས་འཛམ་བུ་གླིང་ཚང་མ་ད་ཆུང་ཆུང་ཆགས་དང་ད་ཚན་རིག་གི་ཡོ་བྱད་ཀྱི་ཐོག་ནས་ཆུང་ཆུང་ཆགས་པའི་སྐབས་ལ་ག་པར་དཀའ་ངལ་འཕྲད་པ་འདྲ་བྱས་ན་འཛམ་བུ་གླིང་ཡོངས་ལ་ཨ་ནི་དཀའ་ངལ་ཆགས་འགྲོ་གི་ཡིན་ཙང་། ད་ད་ལྟའི་གི་དཀའ་ངལ་སེལ་ཡ་ད་ག་ནང་བཞིན་ད་ག་སོགས་རེད། འབྱུང་འགྱུར་གྱི་མི་རབས། དཀའ་ངལ་འཕྲད་པའི་སྐབས་ལ་གདོང་ལེན་བྱེད་སྟངས་མང་པོ་ཅིག་ཨ་ནི་ལག་ཆ་བཟོ་འདྲ་ཞིག་དེ་ཨ་ནི་ང་ཚོའི་མི་ལ་ཡ་རབས་བཟང་སྤྱོད་རིན་ཐང་ཅན་གྱི་བཟང་སྤྱོད་དེ་ང་ཚོ་མི་ལ་ཡོད་པ་འདྲ་བྱས་ན་སོ་སོ་རང་ཉིད་སྐྱིད་པ། སོ་སོ་གི་ནང་མི་སྐྱིད་པ། ཨ་ནི་ཁྱེད་ཚོ་ཕྱག་ལས་གནང་ས་སློབ་གྲྭ་སློབ་ཕྲུག་དེ་ཚོ་སློབ་སྦྱོང་ཡག་པོ་སྤྲད་ཐུབ་ཡ། ཨ་ནི་དགེ་རྒན་ལས་རོགས་དེ་ཚོ་ཡང་གཅིག་དགེ་རྒན་ཚང་མ་བཟང་སྤྱོད་ལྡན་པ་ཡིན་ན་རང་བཞིན་གྱིས་ཚགས་ཚུད་པོ་ཡོང་ཡ་དང་ཡག་པོ་ཡོང་ཡ་དེ་ཉག་གཅིག་རེད། གལ་སྲིད་འདི་མེད་པ་འདྲ་བྱས་ན། བཟང་སྤྱོད་མེད་པ་འདྲ་བྱས་ན། ཨ་ནི་སློབ་སྦྱོང་ག་ཚད་མོ་ག་ཚད་ཡོད་པ་འདྲ་བྱས་ན་ཉེ་ཆར་རང་ཉིད་ཞུ་རྒྱུ་བྱུང་། ད་ལག་འཁྱེར་མཐོ་པོ་ཡོད་པ་ཞེ་དྲག་མང་པོ་ཡོད་རེད། འབུམ་རམས་པ་མང་པོ་ཡོད་རེད། སྔར་དང་མི་འདྲ་བ། མཐོ་སློབ་ནས་ཐོན་མཁན་མང་པོ་ཡོད་རེད། ཡིན་པ་འདྲ་བྱས་ན་སློབ་སྦྱོང་གི་མཉམ་དུ་ཡ་རབས་བཟང་སྤྱོད་དེ་མེད་པ་འདྲ་བྱས་ན་རང་ཉིད་ལ་ཕན་གྱི་མ་རེད། སྤྱི་ཚོགས་ལ་ཕན་པ་ཕྱག་ལས་གནང་ཐུབ་མ་རེད། གང་ཟེར་ན་སོ་སོ་མ་གཏོགས་དྲན་ཡ་མེད། ང་གོ་གནས་ག་འདྲ་ཞིག་རག་སོང་། ང་ཕོགས་ག་ཚད་རག་ས་རེད། ང་ལུང་པ་ག་གི་ནང་ཕྱིན་ན་སྐྱིད་པ་ཡོང་ས་རེད། ང་དང་ངའི་ནང་མི་མ་གཏོགས་དྲན་ཡ་མེད་པ་ཅིག་གི་མི་གཅིག་ལ་སློབ་སྦྱོང་ཞེ་པོ་རག་པ་འདྲ་བྱས་ན་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོང་ཡ་མི་འདུག་ཨང་། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེས་བཀའ་བཞེས་སོང་། སྤྱི་སེམས། ངའི་སློབ་སྦྱོང་ཏོག་ཙམ་ཕྱིན་པ་དེ་གིས་ངའི་སྤྱི་ཚོགས་ལ་ཕན་པ་གང་བྱེད་ཐུབ་ས་རེད། ང་དཀའ་ལས་ག་ཚད་མྱངས་པ་འདྲ་ཅིག་ངས་གདོང་ལེན་བྱེད་དགོས། བསམ་བློ་འཁྱེར་སྟངས་འདི་འདྲས་ཅིག་འཁྱེར་བ་འདྲ་བྱས་ན། འཁྱེར་ཤེས་མཁན་ཅིག་ཆགས་པ་འདྲ་བྱས་ན། ཏན་ཏན་སློབ་སྦྱོང་ཡོད་པ་དེ་ཕན་ཐོགས་བྱུང་བ་རེད། ཨིན་ཇི་ནང་གཏམ་དཔེ་ཞིག་ཡོད་རེད། མིའི་མི་ཚེ་ནང་ལ་སློབ་སྦྱོང་གི་སོ་སོ་གི་གྲུབ་འབྲས་མ་ཐོན་པ་མང་པོ་ཅིག་སོ་སོའི་སྤྱོད་པ་འཁྱེར་སྟངས་དེ་གི་གྲུབ་འབྲས་ཐོན་གྱི་རེད། ཁ་ཤས་སློབ་སྦྱོང་ཞེ་པོ་བྱས་ན་སློབ་སྦྱོང་དེ་གི་དཔེ་ཧོན་དང་ཐོག་ནས་འབོར་ཤོར་བཤད། སྤྱོད་པ་འཁྱེར་སྟངས་དེ་གི་ཕར་ཕྱོགས་མི་དེ་གི་ཚུར་རོགས་པ་བྱེད་ཡ་དང་ཁོ་རང་གི་ལས་ཀ་དེ་སྒྲུབ་ཐབས་མཐུན་སྦྱོར་བྱེད་ཡ་ཡོང་མ་རེད། སློབ་སྦྱོང་ཞེ་པོ་ཅིག་ཧོན་ཐོག་མེད་པ་འདྲ་བྱས་ན་མི་དེ་གི་སྤྱོད་པ་འཁྱེར་སྟངས་རྣམ་འགྱུར་བསྟན་སྟངས་ ཨིན་ཇི་ནང་དུ་body language་ཟེར་བ་དེ་འདྲའི་ཡ་རབས་བཟང་སྤྱོད་ཡོད་པ་ཅིག་ཡིན་ན། ཨ་ནི་ཡ་རབས་བཟང་སྤྱོད་དེ་གི་ལས་དོན་སྒྲུབ་ཡག་ལ་ཕན་མང་ཐུབ་རེད། སློབ་སྦྱོང་ལས་ལྷག་སློབ་སྦྱོང་དགོས་མ་རེད་ཞུ་གི་མེད། སློབ་སྦྱོང་དགོས་ཀྱི་ཡོད་རེད། ཡིན་ནའང་མི་གི་བཟང་སྤྱོད་དེ་ལྷག་པར་དུ་གནད་འགག་ཆེན་པོ་ཞིག་ཆགས་འདུག་ད་ང་ཚོ་བཟང་སྤྱོད་ད་གིན་རང་ཕ་གི་ཕྱི་ལོགས་དེ་ཆུ་འཐུང་བསྡད་པའི་སྐབས་ལ་ཡིན་ཞུ་རྒྱུ་བྱུང་། ད་ང་ཚོའི་སྤྱི་ཚོགས་ནང་ལ་རིན་ཐང་ཅན་གྱི་བཟང་སྤྱོད་ང་ཚོ་ལ་ཞེ་པོ་ཅིག་ཡོད། ང་ཚོ་ལ་སྐྱེས་དུས་ནས་ཞེ་པོ་ཅིག་ཡོད། ང་ཚོ་འཛམ་བུ་གླིང་ལ་གོང་ས་མཆོག་བཀའ་གནང་བའི་འཛམ་བུ་གླིང་ལ་ཕར་རིན་ཐང་ཅན་གྱི་བཟང་སྤྱོད་ཁྱབ་ཡག་གི་སློབ་སྦྱོང་སྤྲད་ཡག་དང་ལམ་སྟོན་བྱེད་ཡག་ད་ང་ཚོ་དྲི་བ་ཞིག་བཏང་དགོས་འདུག་བསམ། ང་ཚོའི་སྤྱི་ཚོགས་ནང་ལ་བཟང་སྤྱོད་འཛམ་བུ་གླིང་གཞན་པ་ནང་ལ་མེད་པས། ང་ཚོ་ཚང་མ་རིན་ཐང་ཅན་གྱི་བཟང་སྤྱོད་དེ་ང་ཚོ་ལ་འདུག་གས་འདུག་མི་འདུག་མི་འདུག་ཞེ་པོ་ཅིག་ཡོད་བསམ་དྲན་བསྡད་པ་འདྲ་བྱས་ན། ཨ་ན་ཧ་གོ་དེ་ཧ་ལོ་ཟེར་ཡ་ཞིག་འདུག་ཨ། ངས་འདུག་བལྟས་པའི་སྐབས་ལ་ད་ང་ཅིག་ཨིན་ཇི་ནང་ལ་optimist pessimist་ཟེར་ཡ་ཅིག་ཡོད་རེད་པ། ང་pessimist་མཚམས་རེ་འདྲ་ཆགས་འདུག་གང་ཡིན་ཟེར་ན། བོད་པ་མི་གི་བཀའ་མོལ་གནང་སྟངས། བོད་པ་མི་གི་རྣམ་འགྱུར་བསྟན་སྟངས། ཨ་ནི་ཁྲོམ་ལ་ཡིན་ན་རེད། ཚོང་ཁང་ཅིག་ལ་ཉོ་ཆ་རྒྱག་པའི་སྐབས་ལ་ཡིན་ན་རེད། ང་ཚོ་མི་གི་བཀའ་མོལ་གནང་སྟངས་དེ་ཏོག་ཙམ་ཅིག་ཚལ་བཙོང་མཁན་དེ་གི་ཚུར་སྐད་ཆ་བཤད་སྟངས་དེ། ཡ་རབས་མ་བཤད་ཡ་སྐྱོན་གཅིག་ང་ཚོའི་ཕར་བཤད་སྟངས་དེ་སླ་མདོག་ཁ་པོ་འདྲ་ཅིག་ཁྱད་མཚར་པོ་འདྲ་བཤད་པའི་སྐབས་ལ་ཚལ་བཙོང་མཁན་དེ་ག་ཚུར་འདི་འདྲ་བཤད་དང་། ད་ག་ནང་བཞིན་གླ་འཁོར་ནང་ཕྱིན་པའི་སྐབས་ལ་ཨ་ནི་གླ་འཁོར་བཏང་མཁན་མི་དེ་ལ་གང་བྱུང་མང་བྱུང་ཆོབ་བསྐུས་ན། ཨ་ནི་ཁོ་རང་ཚོ་གིས་སོ་སོ་ལ་མཐོང་ག་འདྲས་བཞག་འདུག་བོད་པའི་མི་ལ། ལྷག་པར་དུ་གཞིས་ཆགས་ཁག་ལ་ངས་དོ་སྣང་ཞེ་དྲག་བྱུང་། ཨོ་ཊོ་བཏང་ཡོད་ར་ཌ་རའི་ཝར། ང་ཚོ་མི་གང་བྱུང་མང་བྱུང་བཤད། ཆོ་མེད་བཤད། ཨ་ནི་ཨོ་ཊོ་བཏང་མཁན་དེ་ཚོ་ཡང་དེ་ལ་དཔག་པ་བྱས་ང་ཚོ་མི་ལ་ཡ་ཅིག་སྐད་བཤད་སྟངས་མཐོང་ཆུང་བཏང་སྟངས། རྒྱ་གར་གྱི་བུད་མེད་ལ་སྐད་བཤད་སྟངས་དང་ང་ཚོ་བོད་པའི་བུད་མེད་ལ་སྐད་བཤད་སྟངས་ཏག་ཏག་གཅིག་པ་འདུག་གས། ཡོད་མ་རེད། མེད་དགོས་ཡ་སྐྱོན་ག་པར་ཐུག་པ་རེད། ང་ཚོའི་བྱེད་སྟངས་དང་སྐད་བཤད་སྟངས། ང་ཚོ་བཟང་སྤྱོད་ཡིན་བསམ་འགྲོ་དེ་གོ་དེ། དངོས་གནས་དྲང་གནས་བཟང་སྤྱོད་འདུག་མི་འདུག་ང་ཚོའི་མི་ལ་སྐད་བཤད་སྟངས་ཚོང་པ་ཡིན་ན་རེད། གླ་འཁོར་བཏང་མཁན་ཡིན་ན་རེད། ག་འདྲས་ཅིག་ཡིན་ན་ང་ཚོའི་ཕར་བཟང་སྤྱོད་ལྡན་པ་ཅིག་ང་ཚོས་གནང་ཐུབ་པ་འདྲ་བྱས་ན། ཨ་ནི་ཕར་ཕྱོགས་དེ་གང་ཚུར་དེ་འདྲ་ཅིག་རེད། ཡིན་ནའང་ད་ལྟ་ང་རང་གི་ད་བསམ་བློ་ནང་ལ་ང་ཚོ་བཟང་སྤྱོད་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལ་འཐུས་ཤོར་འགྲོ་གི་འདུག་བསམ་སེམས་པའི་ནང་ཚོར་བ་ཆེན་པོ་བྱུང་གི་འདུག་ད་ཁྱེད་རང་ཚོ་སྔོན་འགྲོ་སློབ་གྲྭ་ནང་ལ་ཡང་འགན་ཆེན་པོ་ཞེ་དྲག་རེད། སྔོན་འགྲོ་སློབ་གྲྭའི་ཕྲུ་གུ་དེ་ཚོ་ཡག་པོ་ཅིག་སྤེལ་ཐུབ་ཡག་གི་སྤེལ་ཡག་ལ་ཁྱེད་རང་ཚོ་ཡག་པོ་གནང་དགོས་པ་རེད། རེད་པ། བྱམས་སྙིང་རྗེ་ཁྱེད་རང་ཚོ་གི་མེད་པ་འདྲ་བྱས་ན་ཕྲུ་གུ་ལ་བྱམས་སྙིང་རྗེ་བྱེད་དགོས་རེད་ལབ་པ་འདྲ་བྱས་ན་ཕྲུ་གུ་ཉན་ཁ་མ་རེད། རེད་པ། དེ་ཙང་ངས་རེ་འདུན་ཅིག་ག་རེ་ཞུ་གི་ཡོད་ཟེར་ན། ཁྱེད་རང་ཚོ་མར་ས་གནས་ས་ཐོག་ལ་ཕེབས་ཚར་བའི་སྐབས་ལ་སོ་སོ་སོ་སློབ་གྲྭའི་རྒན་ལགས་ལ། ད་ཞོགས་ཀའི་གི་འདུ་འཛོམས། འདུ་འཛོམས་སྐབས་ལ་ཁྱེད་རང་ཚོ་བཀའ་སློབ་གནང་། ད་ངས་ཁྱེད་རང་ཚོ་སྐུ་ཚབ་གསུམ་གྱིས་བཀའ་སློབ་ཞེ་དྲག་ཡག་པོ་གནང་འདུག་ཁྱེད་རང་ཚོ་གིས་ང་ཚོ་ཟབ་སྦྱོང་སྐབས་འདི་སྦྱངས་པས་འདི་སྦྱངས་པས་འདི་བྱས། ད་ང་ཚོ་ཚང་མའི་འགན་འདི་ཆགས་འདུག་ཡག་པོ་གནང་དགོས་འདུག་འདུ་འཛོམས་སྐབས་ལ་བཀའ་སློབ་ཞིག་གནང་ཡ་དེ་གནད་འགག་ཆགས་འདུག་དུས་རྒྱུན་དུ་ཁྱེད་རང་ཚོས་ལག་ལེན་འཁྱེར་ཡ་དེ་ཡག་པོ་བྱེད་ཡ་གནད་འགག་ཆགས་འདུག་ད་ག་ནང་བཞིན་ས་གནས་ས་ཐོག་ག་པར་ཕ་མ་ཡོད་པ་འདྲ་ཅིག་དང་ཕ་མའི་འདུ་འཛོམས་ཀྱི་སྐབས་ལ་ཡང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཕ་མ་ལ་བཀའ་སློབ་གནང་དགོས་འདུག་བཟང་སྤྱོད་སློབ་གྲྭ་དང་སྔོན་འགྲོའི་ནང་ལ་གཅིག་པོ་སྤེལ་ཏེ། སློབ་གྲྭའི་ག་ཚོད་རེད། ཁྱིམ་ཚང་ནང་ལ་ཕ་མའི་བཀའ་མོལ་གནང་སྟངས་བཟང་སྤྱོད་ལྡན་པ་ཅིག་མེད་པ་འདྲ་བྱས་ན། ཨ་ནི་ སློབ་གྲྭའི་ནང་གི་སྐུ་ལས་སྐྱོན་པོ་དེ་འབྲས་བུ་ཡག་པོ་ཅིག་སྨིན་ཐུབ་ཡ་ཡོད་མ་རེད། ཕ་མས་ཡག་པོ་གནང་། སོ་སོ་གི་རང་ཁྱིམ་ནང་ཁོར་ཡུག་དེ་ཡག་པོ་སྤེལ་ན། ཨ་ནི་བཟང་སྤྱོད་ཀྱི་དཔེ་མཚོན་དེ་ཡག་པོ་ཕ་མས་བཞག་ཐུབ་པ་བྱས་ན། རྒན་ལགས་ཚོ་གི་སྐུ་ལས་སྐྱོན་ད་གཉིས་ཚུར་བསྡོམས་ཡོང་པ་འདྲ་བྱས་ན། ཏན་ཏན་ཤེས་རིག་ལས་ཁུངས་ཀྱིས་ཅིག་གོ་སྒྲིག་བྱས་པ་དང་། ཁྱེད་རང་ཚོ་ལ་ལམ་སྟོན་བྱས་པ་དང་། ཁྱེད་རང་ཚོ་མང་ཆེ་ནས་སྐུ་ལས་སྐྱོན་པ་ཡག་པོ་ཞིག་སྐྱོན། ཨ་ནི་འདི་གནང་བ་འདྲ་བྱས་ན་ཏན་ཏན་ཡག་པོ་ཡོང་གི་རེད་བསམ་དྲན་གྱི་འདུག་དེ་ཙང་ད་སྐད་ཆ་མང་པོ་ཞེ་པོ་ཆགས་སོང་། ཡིན་ན་ད་གོ་སྐབས་རེད། ང་སེམས་པའི་ནང་ལ་ཡོད་པ་ཚང་མ་ཁྱེད་རང་ཚོ་ལ་ཞུས་པ་ཡིན། ཨ་ནི་བསྐྱར་དུ་རྒན་ལགས་གཉིས་ལ་བཀའ་དྲིན་ཆེ། ད་ག་ནང་བཞིན་གྱི་སློབ་སྤྱི་པ་སངས་ལགས་མཐུན་འགྱུར་དེ་འདྲ་གནང་བ་ལ་བཀའ་དྲིན་ཆེ་སོང་། བསྟན་འཛིན་པད་མ་ལགས་ནི་ག་དུས་ཡིན་ན་སྐུ་ལས་སྐྱོན་གྱི་ཡིན་ཟེར་མཁན་ཅིག་ཡོད་རེད་བ། འགན་བཞེས་མཁན་དེ་ཡང་ཡག་པོ་ཞེ་པོ་ཅིག་རག་སོང་བསམ་དྲན་གྱི་འདུག་ཐུགས་རྗེ་གནང་ཞུ།